བོད་རང་སྐྱོང་ལྗོངས་ཟེར་བའི་ལྷ་སའི་ཁྲིམས་ཁང་ཞིག་གིས་བོད་མི་གཉིས་ལ་སྲོག་ཐོག་གི་ཉེས་ཆད་དང་། བོད་མི་གཞན་གཉིས་ལ་ལོ་གཉིས་ཕྱིར་འགྱངས་ཀྱི་སྲོག་ཐོག་གི་ཉེས་ཆད་བཏང་ཡོད་པ་དེ་ལ། བཀའ་ཤག་ལ་བློ་འཚབ་ཆེན་པོ་ཡོད་ཅེས་བཙན་བྱོལ་བོད་གཞུང་གིས་གཟའ་ཕུར་བུའི་ཉིན་གསལ་བསྒྲགས་སྤེལ་ཡོད། ཁ་སང་གི་གསར་སྤེལ་ཚོགས་འདུའི་སྟེང་དུ། བཙན་བྱོལ་བོད་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་གྱིས་འདི་ལྟར་གསུངས་ཡོད་པ་རེད། རྒྱ་ནག་གཞུང་ནས་ཨ་ནི་བོད་ནང་ལ་ཡ་ཟླ་ཉིན་གྱི་གནས་ཚུལ་བྱུང་བའི་འདིའི་ཐོག་ནས་ཡ་ཨ་ནི་ང་ཚོ་བོད་མི་གཉིས་སྲོག་ཐོག་དང་གཉིས་ཨ་ནི་དུས་ཚོད་ཏོག་ཙམ་འགྱངས་པའི་ལོ་གཉིས་འགྱངས་པའི་གཞུག་གུ་སྲོག་ཐོག་བཏང་ཡ། དེ་མིན་ཡང་མི་ཁ་ཤས་ཅིག་ལ་ཉེས་པ་ཚབས་ཆེན་པོ་དེ་འདྲ་བཏང་པའི་གནས་ཚུལ་དེ་འདྲ་ཆགས་བསྡད་ཤག་འདི་ང་ཚོའི་བཀའ་ཤག་ནས་བོད་མི་ཚང་མའི་ཐོག་ནས་ཧ་ཅང་གི་ག་སོ་བློ་འཚབ་ཆེན་པོ་དང་བློ་ཕམ་གནས་ཚུལ་ཅིག་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན། བོད་གཞུང་བཀའ་ཤག་གིས་ད་རུང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་ནང་གི་ཆབ་སྲིད་ཀྱི་བཙོན་པ་ཚང་མ་གློད་གྲོལ་གྱིས་ཁོ་ཚོར་འོས་ཤིང་འཚམ་པའི་སྨན་བཅོས་ཀྱི་མཐུན་རྐྱེན་བསྐྲུན་དགོས་པའི་འབོད་སྐུལ་ཞུས་ཡོད། བཀའ་ཤག་གིས་ད་རུང་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཐབས་ལམ་ཡག་ཤོས་དེ་ནི་དྲང་བདེན་དང་ལྷག་བསམ་གྱི་ཐོག་ནས་བོད་མིའི་མངོན་འདོད་བསྒྲུབ་རྒྱུར་ཐུགས་ཁུར་བྱ་རྒྱུ་དེ་ཡིན་ཞེས་བཀོད་ཡོད། དེ་བཞིན་དུ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་དེ་རིང་གཟའ་པ་སངས་ཉིན་གསལ་བསྒྲགས་སྤེལ་ནས། རྒྱ་ནག་གི་ཁྲིམས་ཆད་དེ་ལ་ཁ་རྡུང་བཏང་སྟེ། རྒྱལ་སྤྱིའི་སྟེང་གི་ཞི་བདེ་ལ་དགའ་མཁན་གྱི་མི་སྒེར་དང་སྒྲིག་འཛུགས། སྲིད་གཞུང་དག་གིས་ཁྲིམས་ཐག་བཅད་ཡོད་པའི་བོད་མི་དེ་དག་སྐྱོབ་དགོས་པའི་འབོད་སྐུལ་བརྒྱབ་ཡོད། ཡང་རྒྱ་ནག་གིས་ངལ་རྩོལ་བསྒྱུར་བཀོད་ཀྱི་ཁྲིམས་ཆད་ལོ་20ལྷག་ཙམ་མྱངས་མྱོང་ཡོད་པའི་རྒྱ་རིགས་ཧུ་ཧུང་ཏཱ་གིས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་རྒྱ་ནག་གཞུང་གི་ངལ་རྩོལ་བསྒྱུར་བཅོས་ཀྱི་ལམ་ལུགས་འོག་མི་ཚོས་སྡུག་བསྔལ་མྱངས་བཞིན་པའི་ལོ་རྒྱུས་དང་། རྒྱ་ནག་གི་དབང་སྒྱུར་འོག་ལ་བོད་མི་ཚོས་མྱོང་བཞིན་པའི་སྡུག་སྦྱོང་མནར་གཅོད་སྐོར་གྱི་དངོས་ཡོད་གནས་ཚུལ་མཚོན་པའི་འགྲེམས་སྟོན་ཞིག་གནང་བཞིན་ཡོད་པ་རེད། དེའི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་དང་ངོ་སྤྲོད་ཞུ་གནང་གི་རེད། རྒྱ་ནག་གིས་བོད་མི་ཁྲི་ཕྲག་མང་པོ་འཛིན་བཟུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ། འདི་ལོ་མི་ལོ་50ཐམ་པ་འཁོར་གྱི་ཡོད་པ་དང་སྟབས་བསྟུན་གནང་སྟེ། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། རྒྱ་གཞུང་གི་ལྟ་སྤྱོད་ལ་མོས་མཐུན་མི་གནང་མཁན་རྒྱ་རིགས་ཧེ་རི་ཝུའི་ཐེབས་རྩ་ཁང་གཉིས་ཀྱིས། ཟུང་འབྲེལ་གྱི་ཐོག་ནས་དེང་སང་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་འགྲེམས་སྟོན་ཞིག་བྱེད་ཀྱི་འདུག་འགྲེམས་སྟོན་འདིའི་སར། རྒྱ་ནག་གིས་བོད་མིའི་ཆོས་དད་རང་མོས་ཀྱི་ཐོབ་ཐང་རྩིས་མེད་བྱེད་ཀྱི་ཡོད་པ་དང་། བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ཇི་ལྟར་གཏོང་གི་ཡོད་པ། ཆབ་སྲིད་ཀྱི་བཙོན་པ་ཉེས་ཅན་པ་ཚོར་བཙན་གནོན་དང་། སྲོག་ཁྲིམས་གཅོད་པ་སོགས་ཀྱི་འདྲ་པར་བསྟན་འདུག་འདྲ་པར་འདི་ནི་རྒྱ་ནག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་བསུབ་ཐབས་བྱས་པ་ཞིག་ཡིན་པ་དང་། ཡང་འདྲ་པར་འདི་ནི་རྒྱ་མིས་ཀུན་གཟིགས་པཎ་ཆེན་རིན་པོ་ཆེར་འཐབ་འཛིང་ཞུས་པའི་འདྲ་པར་ཞིག་ཡིན་པ་རེད། འགྲེམས་སྟོན་འདིའི་སར་འདི་དང་འདི་འདྲ་བའི་འདྲ་པར་མང་པོ་ཞིག་འདུག་འགྲེམས་སྟོན་དབུ་འཛུགས་ཀྱི་མཛད་སྒོའི་སར་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་བཅའ་བཞུགས་གནང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་དང་། རྒྱ་གཞུང་གི་ལྟ་སྤྱོད་ལ་མོས་མཐུན་མི་གནང་མཁན་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་སྐུ་ཞབས་ཧེ་རི་ཝུ་གཉིས་ཀྱིས་གསུང་བཤད་གནང་སོང་། སྐུ་ཞབས་རྒྱ་རི་བློ་གྲོས་རྒྱལ་མཚན་གྱིས་ལྷན་འཛོམས་དེའི་སར་གསུང་མོལ་སྙིང་བསྡུས་ག་རེ་གནང་ཡོད་སྐོར་ཁོང་གིས་ཕྱིས་སུ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ངས་ད་རེས་གོ་སྐབས་ཟིན་བྱས་ཨ་ནི་ང་ཚོ་བོད་མི་ཡོད་དོ་ཅོག་ལ། བོད་ནང་ཡོད་ན་ཡང་འདྲ། ཨ་ནི་ཕྱི་ལོགས་ཡོད་མཁན་ཚང་མ་ལ་ངས་ག་རེ་འབོད་སྐུལ་བྱས་པ་ཡིན་ཟེར་ན་ད། སོ་སོའི་གི་དཔེར་ན་ཅིག་སོ་སོ་རང་ཉིད་རེད། ད་ག་ནང་བཞིན་གྱི་སོ་སོ་ཕ་མ་སྤུན་ཀྱག་རེད། ད་སྤོ་ལགས་རྨོ་ལགས་རེད། དགའ་པོ་ཉེ་པོ་རེད། སོ་སོའི་གི་རྩ་བའི་བླ་མ་རེད། ད་གནས་ཚུལ་གང་ང་ཚོ་དཔེ་དེ་ཅིག་ཕྱིན་པ་དེ་ད་ལྟ་ང་ཚོ་ཞིབ་པོ་ཅིག་ད་ཞིབ་ཚགས་པོ་བྱས་བྱས་ཨ་ནི་ང་ཚོ་ཡིག་ཐོག་ཉར་ཐུབ་དགོས་རེད། སྐུ་ཞབས་ཐུབ་བསྟན་མཁས་བཙུན་ལགས་ནི་དེ་སྔོན་བོད་ནང་ལོ་མང་རིང་ལ་བཙོན་ཁང་ནང་བཞུགས་མྱོང་ཡོད་པའི་བོད་རིགས་ཤིག་ཡིན་པ་དང་། བོད་མི་ཚོས་བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ག་རེ་མྱངས་དང་མྱོང་གི་ཡོད་པའི་སྐོར་ལ་ཁོང་གིས་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། དཔེ་མཚོན་རུ་ཞུས་པ་ཡིན་ན་ད། ད་དེ་སྔ་འཇར་མན་ནཱ་ཛི་གིས་ཇུའུ་ཞི་མི་རིགས་ལ་ཡང་མནར་གཅོད་བཏང་ནང་བཞིན་ཅིག་ང་ཚོ་བསྡད་པའི་སྐབས་དེ་དུས་སུ་ནས་བྱུང་ཡོད་རེད། ད་ང་ཚོ་བསྡད་པའི་སྒང་ལ་དཀའ་ངལ་ཆེ་ཤོས་དེ་ངལ་རྩོལ་ཚད་ལས་བརྒལ་བའི་ཚད་གཞི་བཟོས་བྱས་ཨ་འདི་དང་ཨ་ནི་ལྟོ་ཆས་དེ་ཞེ་པོ་ཅིག་སྐྱོ་པོ་རེད། དེ་འདྲ་ལ་བརྟེན་ནས་ད་བཙོན་པ་ཞེ་པོ་ཅིག་ཤི་ཡོད་རེད། དེའི་སྐབས་དེ་ལ་ཡ། མི་གཅིག་དེའི་སྐབས་དེ་པར་ཆས་ཅིག་ཡོད་པ་ཡིན་ན། ནཱ་ཛི་གིས་ཇུའུ་ཞི་ལ་ཡང་སྡུག་པོ་བཏང་མི་ནང་བཞིན་དེ་འདྲས་ཞེ་པོ་ཅིག་ཡོད་རེད། རྒྱ་རིགས་ཧེ་རི་ཝུ་ཡིས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་གསུངས་གསལ་དུ། རྒྱ་ནག་གི་དབང་འཛིན་པ་ཚོས་བོད་མིའི་ཐོག་ལ་གདུག་རྩུབ་མནར་གཅོད་ཤུགས་ཆེ་བཏང་དང་གཏོང་བཞིན་པ་དེར་རྣམ་དཔྱོད་དང་ལྡན་པའི་རྒྱ་རིགས་ཚོས་བློ་ཕམ་བྱེད་ཀྱི་ཡོད་འདུག། འགྲེམས་སྟོན་འདིའི་སར་འཇིགས་བྲལ་ལ་སོགས་པའི་བརྙན་པར་འདྲ་མིན་བསྟན་པ་སོགས་ཀྱི་ལམ་ནས་ཀྱང་རྒྱ་ནག་གི་དབང་འཛིན་པ་ཚོས་བོད་མི་ཚོར་སྡུག་སྦྱོང་མནར་གཅོད་གཏོང་བ་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་ཀྱི་ཡོད་པའི་ལོ་རྒྱུས་འགྲེམས་སྟོན་བྱེད་ཀྱི་འདུག། རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་རྒྱ་ནག་གི་བཙོན་ཁང་གི་འགྲེམས་སྟོན་ཁང་ནས་ཕུན་ཚོགས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་ཕོ་བྲང་དུ་ཕྱི་ཟླ་4པའི་ཚེས་6གི་ཉིན་འགོ་ཚུགས་ཏེ། སེམས་དང་སྲོག་ཅེས་པའི་བརྗོད་གཞིའི་ཐོག་ཉི་མ་ལྔ་གི་རིང་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་ཞིག་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་གྱི་ཐོག་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཙོ་བྱས་པའི་བླ་ཆེན་ཁག་ཅིག་དང་། གདན་ས་ཁག་གི་མཁན་པོ། ཨ་རི་དང་ཡོ་རོབ། དབྱིན་ཇི། རྒྱ་གར་བཅས་ཀྱི་ཚན་རིག་པ་དང་མཚན་ཉིད་རིག་པ་བ་སོགས་མང་པོ་ཞིག་མཉམ་འཛོམས་གནང་སྟེ། ཚོགས་འདུ་ཐེངས་18པ་ཚོགས་ཡོད་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ངོ་སྤྲོད་ཞུ་རྒྱུ་རེད། རེས་གཟའ་ཟླ་བའི་ཉིན་བྱང་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་བཅུ་ཕྲག་ལྷག་ནས་གཞི་རྟེན་ཚན་རིག་ལ་བརྟེན་པའི་སེམས་ཁམས་དང་འདུ་ཤེས་སོགས་ཀྱི་ཚན་པའི་སློབ་དཔོན་ཁག་ཅིག་གིས་སེམས་ཀྱི་ལས་བྱ་དང་དེའི་གནས་ལུགས་ཀྱིས་ཕྱི་ཡུལ་འཇིག་རྟེན་གྱི་མྱོང་ཚོར་དང་སེམས་ཚོར། ཡང་སྒོས་མིའི་གཤིས་རྒྱུད་དང་ལྟ་སྤྱོད་ལ་ཁྱད་པར་ཅི་འདྲ་བཟོ་གི་ཡོད་པ་སོགས་ཀྱི་ཐད། བོད་ཀྱི་སངས་རྒྱས་པའི་བླ་མ་དགེ་བཤེས་དང་ཉིན་ལྔའི་རིང་བཀའ་བསྡུར་གནང་བར་བཞུགས་སྒར་རྡ་རམ་ས་ལར་འདུ་འཛོམས་གནང་འདུག ྋགོང་ས་ཏཱ་ལའི་བླ་མ་མཆོག་གི་དབུ་བཞུགས་ཀྱིས་ད་རེས་ཀྱི་སངས་རྒྱས་པ་དང་ཚན་རིག་པའི་དབར་གྱི་ཚོགས་འདུ་འདི་བཞིན་གྲུབ་མཐའ་གཉིས་ཀྱི་བསྒྲུབ་བྱ་དང་སྒྲུབ་བྱེད་སོགས་ཀྱི་ཐད་1980འི་འགོ་སྟོད་ནས་ྋགོང་ས་མཆོག་དང་ཚན་རིག་པའི་དབར་བཀའ་བསྡུར་ལས་འཕྲོས་ཏེ་དབུ་ཚུགས་པའི་ཚོགས་ཆེན་ཐེངས་18པ་དེ་ཡིན་པ་དང་། ད་རེས་ཀྱི་ཚོགས་ཆེན་དེར་གཙོ་བོ་བློ་རྩེ་གཅིག་སྒྲིམ་སྟེ་ཡིད་ལ་བྱེད་པའི་བློ་སྟོབས་སྒྲུབ་སྟངས་དང་། སེམས་ཀྱི་ལས་བྱ། དྲན་ཤེས། ཤེས་བཞིན། དེ་བཞིན་དེ་དག་གི་རང་བཞིན་གྱིས་མིའི་ཤེས་པ་དང་གཤིས་རྒྱུད་བཟང་ངན་ལ་ཁྱད་པར་ཅི་འདྲ་བཟོས་མིན་ཐད་དཔྱད་པ་དང་བཀའ་བསྡུར་གནང་ཡོད་པ་རེད་འདུག་ཚོགས་འདུའི་གྲ་སྒྲིག་གནང་མཁན་སེམས་དང་སྲོག་གི་ལྟེ་གནས་ཡིན་པ་དང་། སངས་རྒྱས་པའི་གྲུབ་མཐའ་སྨྲ་བ་རྣམས་དང་ཚན་རིག་པ་ཚོའི་བཀའ་བསྡུར་གནང་སྒོའི་དགེ་མཚན་ཐོག་ཨ་རིའི་ཚན་རིག་པ་ཨེ་ལན་གྱིས་འགྲེལ་བརྗོད་གནང་གསལ། Well, what we're finding is that these meetings with the Dalai Lama have stimulated scientific ང་ཚོ་ག་རེ་ར་འཕྲོད་ཡོང་གི་ཞུས་ན། ཏཱ་ལའི་བླ་མ་དང་མདུན་གྲོས་དེ་དག་གིས་སེམས་ལས་ཀ་ག་འདྲས་བྱེད་ཀྱི་ཡོད་པའི་ཐོག་ཚན་རིག་པའི་ཉམས་ཞིབ་ཚུགས་ཏེ། ཚན་རིག་པ་ཚོས་བློ་རྩེ་གཅིག་སྒྲིམ་དང་སེམས་ཕྱོགས་ལྷུང་ལས་བྲལ་ཏེ་བག་ལ་ཕབ་སྟངས་དང་། ནད་དང་སེམས་ཁྲལ་སོགས་ཀྱི་སྔོན་འགོག་དང་བཅོས་ཐབས་སོགས་ཐེ་བའི་འཕྲོད་བཞེས་ལེགས་པོ་ཡོང་བ་སོགས་ཀྱི་བདེ་ཐབས་ཀྱི་གནད་དོན་མང་པོ་ཤེས་རྟོགས་ཡོང་གི། Stress reduction, curing of depression. སངས་རྒྱས་པའི་ཆོས་པ་རྣམ་པས་ཚན་རིག་པ་དང་ཟུང་འབྲེལ་གྱིས་དཔྱད་པ་གནང་རྒྱུ་ནི་ཕན་ཐོགས་ཆེན་པོ་ཡོད་པ་ད་རེས་ཀྱི་ཚོགས་འདུར་དབུ་བཞུགས་གནང་སྐབས་གོང་ས་མཆོག་གིས་གསུངས་གནང་འདུག། ད་བར་སྐབས་ང་ཚོ་འདུག་ཚོགས་བྱས་ཡོང་དུས་ཁོ་རིམ་པས་རིམ་པས་རིམ་པས་ཀྱིས་ད་འདི་དངོས་གནས་རང་ཕན་ཐོགས་ཡོད་བསྡད་པ་ཅིག། ཚན་རིག་པ་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག། ཚུར་ཕྱོགས་དེ་ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོ་ལ་ཡིན་ནའི་དེ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྩ་བའི་ང་ཚོ་དམ་བཅའ་དེ་ག་རེ་ལབ་ན། ད་སངས་རྒྱས་པའི་གྲུབ་མཐའ་དེ་བརྟག་བཟོད་པ་ཞིག་རེད་མ་རེད། གྲུབ་མཐའ་བརྟག་མི་བཟོད་པ་ཞིག་ཡིན་ན་ཇི་ཙམ་གྱི་དཔྱད་པ་བྱས་པའི་ཚོད་ཀྱིས་ཨེ་ནི་ཏོག་ཙམ་གཟབ་གཟབ་བྱེད་དགོས་ཆགས་ཀྱི་ཡོད་རེད། བརྟག་བཟོད་པ་ཞིག་ཡིན་ན་ཇི་ཙམ་བརྟག་དཔྱད་བྱས་ན་ཡང་ཁོ་གསལ་གསལ་དུ་འགྲོ་ཡ་ཅིག་དང་ཁོ་ངེས་པ་ཇེ་ཆེ་ཇེ་ཆེར་འགྲོ་བསྡད་ཡ་ཅིག་རེད་པ་ཡ། ཚོགས་འདུ་འདི་འདྲའི་གྲུབ་དོན་ནི་མིའི་ཤེས་རྒྱ་ཆེ་རུ་བཏང་སྟེ་བདེ་སྐྱིད་ལྡན་པའི་མིའི་སྤྱི་ཚོགས་ཀྱི་ཆེད་དུ་ཡིན་པ་དང་། ཆོས་ལ་དད་པ་ཡོད་མིན་ཁྱད་མེད་ཀྱིས་བོད་རིགས་ཚོའི་ཕ་མེས་ཀྱི་གྲུབ་མཐར་ཐུགས་སྣང་གནང་དགོས་པ་བོད་ཀྱི་དབུ་ཁྲིད་མཆོག་ནས་གསུངས་གནང་འདུག། ང་རང་ཚོས་ད་ཅིག་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ནས་བཤད་བསྡད་ཡ་དེ་དང་ཅིག་ཚན་རིག་གི་ཐོག་ནས་དཔེར་ན་ད་ཅིག་བཙལ་ནས་ང་ཚོ་ཟུང་འབྲེལ་གྱི་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་ག་ད་མིའི་ཤེས་བྱ་རྒྱ་ཆེ་རུ་གཏོང་ཡ་ཅིག་དང་ཤེས་བྱ་རྒྱ་ཆེ་རུ་བཏང་པའི་ཐོག་ནས་ད་གྲུབ་དོན་དེ་ང་ཚོ་མི་ལ་བདེ་སྐྱིད་ཡོད་དགོས་ཡ་ཅིག་དང་མིའི་སྤྱི་ཚོགས་ནང་ལོགས་ལ་བདེ་སྐྱིད་ཡོད་དགོས་ཡ་ཅིག་རེད་པ། ང་ཚོ་འདི་སྒང་ལ་ཡ་ཅིག་མི་གསོད་ཡག་བཟོ་འདྲ། ཁྱིམ་ཚང་ནང་ལོགས་ལ་རྒྱག་རེས་རྒྱག་ཡག་བཟོ་འདྲ་འདྲ་མི་འདྲ། ཨེ་ནི་ཆེ་ས་ནས་འཇིགས་སྐུལ་རིང་ལུགས་ཟེར་མཁན་བཟོ་འདྲ་འདྲ་མི་འདྲ་ཡོད་བསྡད་པ་དེ་དེ་མཐར་གཏུགས་ན་སེམས་དུལ་མ་དུལ་སྒང་ལ་ཐུག་བསྡད་ཀྱི་ཡོད་པ་གསལ་པོ་རེད་པ། ད་སེམས་དུལ་ཡག་ལ་སྨན་ཟས་ནས་སེམས་དུལ་ཡག་ཁབ་བརྒྱབ་ནས་སྨན་སེམས་དུལ་ཡག་མི་འདུག་ག། རེད་པ། བྱས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འདི་གོ་བསྡུར་བྱ་དེ་གི་ཕྱོགས་གཅིག་ནས་ཤེས་བྱ་རྒྱ་ཆེ་རུ་གཏོང་ཡག་ཅིག་རེད། ཕྱོགས་གཅིག་ནས་ཤེས་བྱ་རྒྱ་ཆེ་རུ་བཏང་པའི་གྲུབ་དོན་དེ་ང་ཚོ་མི་ལ་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ད་ཡོང་དགོས་ཡག་ཅིག་གི་ང་ཚོ་དམིགས་ཡུལ་དེ་རེད་པ། བྱས་ཙང་ང་ཚོ་བོད་རིགས་ནང་ཆ་བཞག་ནས་དེ་ཆོས་པ་གཅིག་པོ་གལ་ཆེ་མ་རེད། གྲྭ་ཆས་གོན་བསྡད་པ་གཅིག་པོ་གལ་ཆེ་མ་རེད། ང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ཀྱི་བོད་རིགས་ཚོས་ག་ཚོད་མང་ཤེས་ཐུབ་པ་བྱུང་ན། ང་རང་ཚོ་ཕ་མེས་ནས་སངས་རྒྱས་པའི་ཆོས་པ་རེད། ཨེ་ནི་སངས་རྒྱས་པའི་ཆོས་པའི་རྣམ་གཞག་གཏིང་ཟབ་ས་ཅིག་ནས་ཡག་པོ་ཤེས་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་འདུག་བ། དེ་ཡང་འདས་པའི་གཟའ་ཉི་མའི་ཉིན་མོ་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡ་གིས་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱས་ཡོད་པ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལ་རྩིས་མེད་བཏང་བ་ཞིག་ཆགས་ཡོད་པ་རེད། དེར་བརྟེན་བྱང་ཀོ་རི་ཡ་གི་བྱེད་ཕྱོགས་དེའི་ཐད་ལ་རྒྱལ་སྤྱིའི་རྒྱལ་ཁབ་ཚོས་ལན་འདེབས་ཇི་ལྟར་གནང་གི་ཡོད་པ་སོགས་ཀྱི་སྐོར་ལ་རྒྱལ་མཚན་ཚེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་གྱི་རེད། ལྷོ་ཀོ་རི་ཡའི་འགོ་ཁྲིད་ཁག་གིས་བྱང་ཀོ་རི་ཡ་གཞུང་གི་གསར་འགྱུར་ལས་ཁང་གིས་རེས་གཟའ་ཕུར་བུ་ཉིན་བརྗོད་པའི་གནས་ཚུལ་ལུང་འདྲེན་བྱས་པར་གཞིགས་ན། དེང་སྐབས་ཀོ་རི་ཡ་ཕྱེད་གླིང་ནང་གི་གནས་སྟངས་འདི་ནི་ཉེན་ཚབས་ཤིན་ཏུ་ཆེན་པོ་ཞིག་ཏུ་གྱུར་ནས། དམག་འཁྲུག་དུས་ཚོད་གང་ལ་ཡང་ལངས་སྲིད་པ་ཞིག་ཏུ་གྱུར་ཡོད་རེད་ཅེས་བརྗོད་ཡོད་ཅིང་། བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་འཕེན་གཏོང་བྱས་པར་བརྟེན་ནས། རྒྱལ་སྤྱིའི་ཐོག་ནས་ཀྱང་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་བཟོས་ཡོད། བྱང་ཀོ་རི་ཡས་གང་བརྗོད་ཀྱི་ཡོད་ཅེ་ན། ད་ཆ་ང་ཚོས་མཁའ་དབྱིངས་ཀྱི་ནང་སྲུང་སྐར་བཙུགས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཨ་མི་རི་ཀ་དང་རྒྱལ་ཁབ་གཞན་ཁག་གིས་བྱང་ཀོ་རི་ཡས་རང་ཉིད་ཐོག་གི་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་ལ་བརྩི་མེད་ཀྱིས། གླིང་ཕྲན་ནས་གླིང་ཕྲན་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། བྱང་ཀོ་རི་ཡའི་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་ལ་ཞེད་སྣང་འདི་ཙམ་མི་བྱེད་པ་དེ་ནི། རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་རྒྱབ་སྐྱོར་གྱི་བློ་ཤེད་ལ་བརྟེན་ནས་ཡོང་གི་ཡོད་པ་དང་། རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ཁ་ཡོད་ལག་ཡོད་ཀྱི་གནོན་ཤུགས་ཡོང་བ་ཞིག་རྒྱལ་ཁབ་མང་པོ་ཞིག་ནས་མཐོང་འདོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཇོན་མེ་ཁན་གྱིས་བྱང་ཀོ་རི་ཡའི་གནད་དོན་ཐོག་གསར་འགོད་པར་གཏམ་བཤད་གནང་སྐབས། རྒྱ་ནག་ནི་བྱང་ཀོ་རི་ཡའི་ཐོག་ཤུགས་རྐྱེན་གཏོང་ཐུབ་པའི་ནུས་པ་ཧ་ཅང་ཆེན་པོ་ཡོད་པ་ཞིག་ཡིན་ན་ཡང་། ད་བར་དེ་འདྲའི་ཤུགས་རྐྱེན་བེད་སྤྱོད་བྱས་མེད་པར་བློ་ཕམ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད།